ཞོགས་པ་བདེ་ལེགས། ལགས་སོ། ད་ང་ཚོ་ཁ་སང་རྩ་བ་དེ། རྩ་བ་དེ་འདི་རེད་ཤག་རྣམ་རྟོག་གིས་དམིགས་གང་དེ་ཇི་ལྟ་བུར། ཡུལ་གྱི་རྣལ་འབྱོར་པས་ནི་ཡུལ་མེད་ཉིད། དེ་དེ་ཉིད་ལ་བདེ་བླག་འཇུག་གྱུར་པས། དེ་དེ་འཁྲུལ་པ་དེ་བཞིན་འདོད་པར་བྱ་ཟེར་གི་ད་རྩ་བ་དེ་རེད། ད་དེ་གི་ཁ་སང་ཡ་གི་རྣལ་འབྱོར་པ་ཟེར་གི་ཐལ་འགྱུར་བ་བྱས། ཐལ་འགྱུར་བ་གིས་ད་ཅིག་གི་ཤིང་རྟ་ཡིན་ནའི་འདྲ། ཕུང་པོ་ཡིན་ནའི་འདྲ། དེ་ཚོ་རྣམ་པར་དཔྱད་ནས། ཤིང་རྟའི་གི་ཡན་ལག་སྟེང་དུ་ཤིང་རྟ་རྙེད་ཡ་མེད་པ་ཅིག་དང་། ཕུང་པོའི་སྟེང་གི་གང་ཟག་རྙེད་ཡ་མེད་པ། གཉིས་ཡོད་མ་རེད་ཟེར། ད་ཡོད་པ་ཅིག་གཉིས་ཡོད་མ་རེད་ཟེར། རེད་བ། ཡོད་པ་ཅིག་གཉིས་ཡོད་མ་རེད། དེའི་སྟེང་དུ་དཔྱད་པ་བྱས་ནས་ཡོད་མ་རེད་ཟེར། རེད་བ། ཡུལ་སྟེང་ནས་ད་ཅིག་གི་དཔྱད་པ་བྱས་ནས་ཚུར་ངོས་ནས་གྲུབ་པ་ཅིག་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད། མེད་པ་ཡིན་དུས་དེ་ཡོད་རེད་ཟེར། རྣལ་འབྱོར་པ་གིས་རྙེད་ཀྱི་མ་རེད་ཟེར། རེད་བ། དེ་རྙེད་ཀྱི་མ་རེད་གསུང་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡ་མ་བརྟགས་མ་དཔྱད་པའི་གི་ཚད། བརྟག་དཔྱད་མ་བྱས་པའི་གི་རྣམ་གཞག་ཅིག་ཡོད་རེད་བ། འོ་ད་དེ་དེ་འདོད་ཀྱི་ཡོད་རེད། དབུ་མ་པ་གིས་མ་བརྟགས་མ་དཔྱད་པའི་གི་འཇིག་རྟེན་གྱི་གྲགས་ཚོད་ལ་ཡ་གྲགས་པའི་ངོ་ལ་ཡོད་བསྡད་པ་དེ་འདོད་ཀྱི་རེད། གྲགས་པའི་ངོ་ལ་ཡོད་བསྡད་པ་དེ་འདོད་པ་ཡིན་ན་ཁེ་བཟང་འདྲ་བོ་ཅིག་ཕན་ཡོན་འདྲ་བོ་ག་རེ་ཡོད་ཟེར་ན། ཀུན་རྫོབ་ཀྱི་རྣམ་གཞག་དེ་འཇིག་གི་མ་རེད། ཀུན་རྫོབ་ཀྱི་རྣམ་གཞག་དེ་མ་འཇིག་པ་ཡིན་ན། གནས་ལུགས་དོན་དམ་བདེན་པའི་གི་དོན་ལ་ཕར་བདེ་བླག་ཏུ་ཅིག་གི་དེའི་དོན་ལ་ཕར་དཔྱད་པ་བྱས་ནས་དེའི་དོན་རྟོགས་པ་ཅིག་ཡོང་ཡ་ཅིག་བདེ་བླག་ཏུ་གནས་ལུགས་ཀྱི་དོན་རྟོགས་པ་ཅིག་ཡོང་གི་རེད། ཟེར་དུས་ག་ལ་ཕལ་ཆེར་རྟེན་འབྲེལ་གྱི་དོན་དེ་བརླག་མེད་པ་ཡིན་ན། རྟེན་འབྲེལ་གྱི་དོན་དེ་བཞག་པ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཟེར་དེ་བཞག་པ་ཡིན་ན། དེ་ནས་རྟེན་ག་རེ་ཟེར་བ། གནས་ལུགས་བདེན་མེད་ཟེར་ཅིག་བདེ་བླག་ཏུ་རྟོགས་ཐུབ་པ་ཅིག་ཡོང་གི་རེད་ཟེར་ཅིག་རེད་བ། དེ་ཡིན་དུས་ག་ལ་རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་བསྟན་ཅིང་ཟེར་གྱི་འདུག་རང་བཞིན་མེད་ལ་བཀྲི་བའི་སྒོ་འདྲ་བོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཆགས་བསྡད་ཡོད་རེད། ད་རྟེན་འབྱུང་གི་དོན་དེ་བཞག་པ་ཡིན་ན། རྟེན་འབྱུང་གི་དོན་དེ་ཁས་ལེན་པ་དེ་གིས་དེ་ནས་བདེན་པར་མེད་པ་ཟེར་དེ་གི་གནས་ལུགས་ལ་ཕར་བདེ་བླག་ཏུ་འཇུག་ཐུབ་ཡ་དང་ཤེས་ཐུབ་ཡ་ཅིག་ཡོང་གི་རེད་གསུང་ཡ་གི་རྩ་བ་དེ་ཁ་སང་རྩ་བ་དེ་རེད། ད་དེ་རིང་རྩ་བ་དེ་དེ་རེད། ཤིང་རྟ་ཡོད་ཉིད་མིན་ན་དེ་ཡི་ཚེ། ཡན་ལག་ཅན་མིན་དེ་ཡི་ཡན་ལག་ཀྱང་མེད། ཤིང་རྟ་ཚེ་ན་ཡན་ལག་མེད་པས་ཞེས། བློ་མེད་ཡན་ལག་ཅན་ཚེ་ཡན་ལག་གོ་གསུང་ཡ་ཅིག་ད་དེ་ཡིན་དུས་ཁ་སང་ང་ཚོ་དཔེ་བཤད་བསྡད་ཡ་དེ་ཤིང་རྟ་ལ་དཔེ་བཤད་ཀྱི་ཡོད་རེད། ཤིང་རྟ་ཟེར་ཡ་དེ་གང་འདྲ་ཅིག་ཡོད་རེད་ཟེར་ཏེ་དཔྱད་པ་བྱས་ནས་ཤིང་རྟ་རྙེད་ཡ་མི་འདུག་བ། དཔྱད་པ་བྱས་ནས་ཤིང་རྟ་རྙེད་ཡ་མེད་པ་ཡིན་དུས་ཤིང་རྟ་ཟེར་ཡ་དེ་ག་འདྲ་ཞིག་ཟེར་ལབ་ན། ཤིང་རྟའི་ཡན་ལག་ལ་བརྟེན་ནས་བཏགས་ཙམ་ཅིག་བཞག་དགོས་རེད། དེ་འདྲ་ཡིན་ཙང་ད་ཤིང་རྟ་ཡོད་ཉིད་མིན་ན་དེ་ཡི་ཚེ། ཡན་ལག་ཅན་མིན་དེ་ཡི་ཡན་ལག་ཀྱང་མེད་ཟེར་དུས་ག་ལ་ཤིང་རྟ་ཟེར་ཡ་དེ་ཚུར་ངོས་ནས་ཡུལ་སྟེང་ནས་གྲུབ་པ་ཅིག་ཡོད་མ་རེད། ཡོད་ཉིད་མིན་ནི་ལབ་དུས་ག་ལ་ཡུལ་སྟེང་ནས་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། མིན་པ་དེ་ཡི་ཚེ་ན་ཡན་ལག་ཅན་ཤིང་རྟ་དེ་ཡུལ་སྟེང་ནས་མེད་པ་ཡིན་ན་དེའི་ཡན་ལག་ཡང་ཡུལ་སྟེང་ནས་གྲུབ་པ་ཅིག་ཡོད་མ་རེད། དཔེར་ན་ཡན་ལག་ཅན་ཟེར་དུས་ཤིང་རྟ་རེད། ད་ཤིང་རྟ་བཏགས་སའི་གི་ཡན་ལག་དེ་ཚོ་ད་ཅི་ཤིང་རྟ་ཁོ་རང་རང་ངོས་ནས་གྲུབ་པ་མི་འདུག་ག་ཟེར་ལབ་ཡོང་དུས་ག་ལ་ཤིང་རྟ་བཏགས་སའི་གཞིའི་ཡན་ལག་དེ་ཚོ་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད། ཡོད་མ་རེད་གསུང་ཡ་ཅིག་རེད་བ། དེ་ཡིན་དུས་ག་ལ་ད་ཤིང་རྟ་རང་ངོས་ནས་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་ཤིང་རྟའི་ཡན་ལག་རང་ངོས་ནས་མེད་པར་རྟོགས་པའི་བློ་དེ་ད་རྟོགས་ཐུབ་ཀྱི་ཡོད་རེད། ཤིང་རྟ་རང་ངོས་ནས་མེད་པར་རྟོགས་པའི་བློ་ཤེས་རབ་དེ་ཉིད་ཀྱིས་ཤིང་རྟ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བསྲེག་ཐུབ་ཀྱི་ཡོད་རེད། དེ་བསྲེག་ཐུབ་པ་ཡིན་ཙང་ཤིང་རྟ་རང་ངོས་ནས་མེད་པར་རྟོགས་པའི་ཤེས་རབ་དེ་ཉིད་ཀྱིས་ཤིང་རྟའི་ཡན་ལག་ཡང་ཟེར་བ། ཤིང་རྟའི་ཡན་ལག་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བསྲེག་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རྟེན་ཅན་ཤིང་རྟ་ཁོ་རང་རང་ངོས་ནས་མེད་པར་རྟོགས་ཡོང་དུས་དེའི་ཡན་ལག་དེ་ཚོ་ཡང་རང་ངོས་ནས་མེད་པར་རྟོགས་བསྡད་ཀྱི་ཡོད་རེད། རྟོགས་པ་ཡིན་ཙང་རྟོགས་པའི་ཤེས་རབ་དེ་ཉིད་ཀྱིས་ཤིང་རྟ་དང་ཤིང་རྟའི་ཡན་ལག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བསྲེག་ཐུབ་ཀྱི་རེད། དཔེར་ན་ག་རེ་ཟེར་ན། ཤིང་རྟ་ཟེར་ཡ་དེ་མེས་ཚིག་པ་ཡིན་ན་ཤིང་རྟའི་ཡན་ལག་ཚིག་འགྲོ་གི་ཡོད་རེད་བ། ཤིང་རྟའི་ཡན་ལག་ཚིག་ཤིང་རྟ་ཡན་ལག་ཤིང་རྟ་ཚིག་ཤིང་རྟའི་ཡན་ལག་མ་ཚིག་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད་བ། ཤིང་རྟ་ཚིག་ཚར་སོང་ན་ཤིང་རྟ་ཚིག་ཤག་ལབ་དུས་ཤིང་རྟའི་ཡན་ལག་ཅིག་ཕ་གི་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་བ། ཤིང་རྟ་ཚིག་པ་དེའི་ཚེ་ན་ཤིང་རྟའི་ཡན་ལག་ཚིག་པ་ནང་བཞིན་བྱས་ནས་ཤིང་རྟ་རང་ངོས་ནས་མེད་པར་རྟོགས་པ་ཡིན་དུས་ཤིང་རྟའི་ཡན་ལག་ཡང་རང་ངོས་ནས་མེད་པར་རྟོགས་འདུག་ཡ། དེ་ནས་ཤིང་རྟ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་ཤིང་རྟ་རང་ངོས་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་བསྲེག་པར་བྱེད་པ་ནང་བཞིན། དེ་ནས་ཤིང་རྟ་རང་ངོས་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་ཤིང་རྟའི་ཡན་ལག་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བསྲེག་ཐུབ་ཀྱི་རེད། གང་ཡིན་ཟེར་ན་ཤིང་རྟ་ཚིག་པ་དེའི་ཚེ་ཡན་ལག་ཚིག་པ་ཡིན་པའི་ཕྱིར། རེད་བ། ཤིང་རྟ་ཚིག་ལ་ཡན་ལག་མ་ཚིག་པ་དེ་འདྲའི་སྐབས་མེད་པའི་ཕྱིར། འོ་དེ་འདྲ་ཞིག་གསུང་གི་འདུག་འོ་རྩ་བ་དེ་གིས་ཤིང་རྟ་རང་ངོས་ནས་གྲུབ་པ་ཡོད་མ་རེད། ཤིང་རྟའི་ཡན་ལག་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད་གསུང་ཡ་གཅིག་བྱས། ཤིང་རྟ་རང་ངོས་ནས་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་ཤིང་རྟ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བསྲེགས་པ་ནང་བཞིན་བྱས་ནས་ཤིང་རྟའི་ཡན་ལག་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བསྲེགས་ཐུབ་ཀྱི་རེད་ཟེར་གྱི། བསྲེག་གི་རེད་ཟེར་འདི་བྱས། དེ་ནས་དེའི་གཞུག་གུ་ལ་ད་རྩ་བ་ཕྱི་མ་དེ། ད་ཨ་ནི་གཅིག་གི་ བཞག་ཡ་ད་ཅིག་གི་ག་རེ་ཟེར་ཡོད་རེད་ལབ་ཡ་དེ། ཡོད་པ་དང་མེད་པ་གཉིས་བཤད་ཀྱི་ཡོད་རེད་བ། རང་ངོས་ནས་ཡོད་མ་རེད་ཟེར་གཅིག་བཤད། ད་ནི་ཡོད་རེད་ལབ་ཀྱི་ཡོད་རེད་བ། ཡོད་པ་དེ་ག་འདྲས་བཞག་དགོས་ལབ་ན་འཇིག་རྟེན་གྲགས་ཚོད་དུ་བཞག་དགོས་རེད། གྲགས་པའི་ངོ་ལ་བཞག་དགོས་རེད། འཇིག་རྟེན་གྲགས་པའི་ངོ་ལ་བཞག་དགོས་དུས་འཇིག་རྟེན་གྲགས་པའི་ངོ་ལ་ཡོད་པ་འདོད་ཀྱི་ཡོད་རེད་དབུ་མ་པས་ཀྱིས། ཁ་སང་དེ་དངོས་སྨྲ་བ་རྣམས་ལ་འཇིག་རྟེན་གྲགས་པའི་ཀུན་རྫོབ་མ་བརླག་ཅིག་ཟེར་མར་གསུངས་གནང་སོང་ང་། དངོས་སྨྲ་བ་ལ་ཡ་ད་ཁྱེད་རང་ཚོ་འཇིག་རྟེན་གྲགས་པའི་ཀུན་རྫོབ་དེ་བརླག་རྒྱུ་ཡོད་མ་རེད། འཇིག་རྟེན་ན་གྲགས་པ་ཡོད་པ་དེ་ཁས་ལེན་དགོས་རེད་གསུངས་རེད་བ། དེ་ནང་བཞིན་བྱས་ན་དབུ་མ་པ་རང་ལུགས་ཁོ་རང་དབུ་མ་པ་ཁོ་རང་གི་ཡིན་ན་ཡང་འཇིག་རྟེན་གྱི་གྲགས་པའི་གི་ཆོས་ཁས་ལེན་གྱི་ཡིན་ཟེར་ཡ་གི་རྩ་བ་འདི་རེད། དེ་བཞིན་འཇིག་རྟེན་གྲགས་པའི་ཕུང་པོ་དང་། ཁམས་དང་དེ་བཞིན་སྐྱེ་མཆེད་དྲུག་བསྟན་ནས། བདག་ཀྱང་ཉེ་བར་ལེན་པ་ཉིད་དུ་འདོད། བདག་ཀྱང་ཉེ་བར་ལེན་པ་ཉིད་དུ་འདོད། ཉེར་ལེན་ལས་ཡིན་འདི་ནི་བྱེད་པོ་ཡིན། མཉམ་དུ་ཡིན་པ། ཉེར་ལེན་ལས་ཡིན་འདི་ནི་བྱེད་པོ་ཡིན་གསུངས་ཡ། དེ་བཞིན་དུ་ཟེར་དུས་ཀ་དཔེ་དེ་བཞིན་དུ་ལབ་དུས་ཀ་ལ་ཤིང་རྟ་དེ་འཇིག་རྟེན་ན་གྲགས་ཀྱི་ཡོད་རེད། རེད་བ། འཇིག་རྟེན་ན་ཡོད་པ་རེད། འཇིག་རྟེན་ཐ་སྙད་དུ་ཤིང་རྟ་ཟེར་གྱི་ཡོད་རེད། ཤིང་རྟ་ཡོད་པ་ལ་བརྟེན་ནས་ཤིང་རྟ་འཇིག་རྟེན་པ་རྣམས་ཀྱིས་ཤིང་རྟ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ནས་འཇིག་རྟེན་ན་གྲགས་པའི་གི་ཕུང་པོ་ལྔ། ཕུང་པོ་ལྔ་ཟེར་དུས་ག་ལ་གཟུགས་ཕུང་པོ་ཟེར་དུས་གཟུགས་ཀྱི་ཕུང་པོ་ནས་རྣམ་ཤེས་ཀྱི་ཕུང་པོ་ཕུང་པོ་ལྔ་བྱས། དེ་ནས་ཁམས་ཟེར་གྱི་འདུག་ཁམས་18་ཟེར་གྱི། དེ་ནས་ཁམས་བཞི། འབྱུང་བའི་ཁམས་བཞི་ཟེར་ཡ་སུ་རེད། ཁམས་བཞི། དཔེ་དེ་བཞིན་དུ་སྐྱེ་མཆེད་དྲུག་ཟེར་དུས་ག་ལ་སྐྱེ་མཆེད་དྲུག་ཟེར་དུས་ག་ལ་ད་ནང་གི་སྐྱེ་མཆེད། ནང་གི་སྐྱེ་མཆེད་དྲུག་དེ་ག་རེ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ། སྐྱེ་མཆེད་དྲུག་འོ་ད་དེ་ཚོ་འདུས་པ་ལ་བརྟེན་ནས། དེ་ནས་དེ་ཚོ་འདུས་པ་ལ་འཇིག་རྟེན་ན་དེ་ཚོ་གྲགས་ཏེ་ཡོད་རེད། གྲགས་པ་ཡོད་དེ་ཉིད་ཀྱི་ཆོས་དེ་ཚོ་ལ་བརྟེན་ནས་དེ་ནས་བདག་ཡང་། བདག་ཟེར་རྒྱུ་ར་གང་ཟག་ཟེར་རྒྱུ་ར་གང་ཟག་དེ་དེ་འདྲ་བའི་གི་ཕུང་པོ་ལྔ་དང་ཁམས་18་དང་ད་ཁམས་ཕུང་པོ་ལྔ་བྱས་ཁམས་བཞི་བྱས་སྐྱེ་མཆེད་12་དེ་ཚོ་ལ་བརྟེན་ནས་དེ་ནས་བདག་ཟེར་གྱི། ཉེ་བར་ལེན་པ་པོ་ཟེར་གྱི་བཞག་གི་ཡོད་རེད། ཉེ་བར་ལེན་པ་པོ་བཞག་གི་ཡོད་རེད། ཉེ་བར་ལེན་པ་པོ་ཡིན་པ་འདོད་ཀྱི་ཡོད་རེད་གསུངས་ཡ་ད་རང་ལུགས་ཀྱི་རེད་བ། སྐྱེ་མཆེད་དྲུག་ལ་བརྟེན་ནས་བདག་ཀྱང་། བདག་ཟེར་ཡ་དེ་ད་གདགས་གཞི་དེ་ཕུང་པོ་བྱས། ཁམས་བྱས། ཁམས་བཞི་བྱས། རེད་བ། འོ་དེ་ནས་ནང་གི་སྐྱེ་མཆེད་དྲུག་དེ་ཚོ་གང་ག་ཚོགས་པ་ལ་བརྟེན་ནས། དེ་ནས་ག་རེ་ཟེར་བ་རེད། ཉེ་བར་ལེན་པའི་ཕུང་པོ་ག་རེ་ཟེར། ཉེ་བར་ལེན་པ་པོ་ཟེར་བདག་ཟེར་གྱི་བཏགས་ཀྱི་ཡོད་རེད། དེ་བཏགས་པ་ནང་བཞིན་བྱས་ནས་དེ་ནས་དབུ་མ་པ་གིས་བདག་ཀྱང་ཉེ་བར་ལེན་པ་པོ་འདོད་ཟེར་དུས་ག་ལ་ཉེ་བར་ལེན་པ་པོ་ཟེར་དུས་ཉེ་བར་ལེན་པ་དེ། ཉེ་བར་ལེན་པ་ཟེར་དེ་ད་ང་རང་ཚོ་ཕུང་པོ་ལ་སྦྱར་བས་ན་ཉེ་བར་ལེན་པའི་ཕུང་པོ་བྱས། དེའི་ལེན་པ་པོ་དེ་གང་ཟག་བྱས། གང་ཟག་དེ་ཉེ་བར་ལེན་པའི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཡིན་པར་འདོད་ཀྱི་ཡོད་གསུང་ཡ་བྱས། དེ་རེད་བ། བདག་ཀྱང་ཉེ་བར་ལེན་པ་ཉིད་དུ་འདོད། རེད་བ། ཉེར་ལེན་ལས་ཡིན་འདི་ནི་བྱེད་པོ་ཡིན། ད་ཉེར་ལེན་ལས་ཡིན་འདི་ནི་བྱེད་པོ་ཡིན་ཟེར་དེ་ཉེར་ལེན་ཟེར་དེ་བྱ་བ་ལས་ལ་སྦྱར། འོ་ད་དེ་བྱེད་པ་པོ་དེ་སུ་རེད་ཟེར་ན་གང་ཟག་དེ་ཡིན་དུས་བྱེད་པ་པོ་ལ་བྱ་བ་ལ་ལྟོས་ཏེ་བྱེད་པ་པོ་བཞག་གི་ཡོད་རེད། བྱས་ཙང་བྱ་བ་ལ་ལྟོས་ཏེ་བྱེད་པ་པོ་དང་བྱེད་པ་པོ་ལ་ལྟོས་ཏེ་བྱ་བ་དེ་འདྲའི་གི་རྣམ་གཞག་དེ་དབུ་མ་པའི་རང་ལུགས་ཀྱིས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དབུ་མ་རྩ་བ་ཤེས་རབ་ནང་སྐྱེས་བུ་ག་རེ་ཟེར། སྐྱེས་བུ་བསམ་མེད་ཆོས་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ནི་སྐྱེས་བུ་གང་ཟེར་དུས་ག་ལ་ད་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་དུས་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་སྐྱེས་བུ་གྲུབ་པ་རེད། སྐྱེས་བུ་ཟེར་དེ་ཁམས་རེ་རེ་ནས་མ་རེད་ཟེར་ད་རྩ་བ་ཤེས་རབ་ནས་ཡོད་པ་ནང་བཞིན་ད་ལྟ་དེ་གསུང་གི་ཡོད་རེད་རོ། སྐྱེས་བུ་ཟེར་དེ་བདག་ཟེར་དེ་ཕུང་པོ་བྱས་ཁམས་བྱས་སྐྱེ་མཆེད་དེ་ཚོ་འདུས་པ་ལ་བརྟེན་ནས་དེ་ནས་ཉེ་བར་ལེན་པ་པོ་ཟེར་གྱི་རེད་བ། ཉེ་བར་ལེན་པ་པོ་ཟེར་འདོད་ཀྱི་ཡོད་གསུང་ཡ་ཅིག་ད་དེ་གསུང་དགོས་ས་རེད། ད་དེའི་གཞུག་གུ་ལ་ཡ། ད་ཉེ་བར་ལེན་པའི་བདག་དེ་ག་འདྲ་ཅིག་ཡོད་རེད་ལབ་པས་ན། བདག་དེའི་འདུས་སྟངས་དེ་ཡང་དེའི་འོག་ལ་མར་གསུངས་འདུག་དངོས་ཡོད་མིན་ཕྱིར་དེ་ནི་རྟེན་མིན་ཞིང་། མི་ལྡན་ཉིད་མིན་དེ་ནི་སྐྱེད་བྱེད་མིན། རེད་བ། མི་ལྡན་ཉིད་མིན་དེ་ནི་སྐྱེད་བྱེད་མིན། དེ་ལ་རྟག་པ་ཉིད་ལ་སོགས་པ་ཡང་། ཡོད་མིན་དེ་ཉིད་དང་ནི་གཞན་ཉིད་མིན་ཟེར། ད་རྩ་བ་དེ་གི་ད་དེ་ག་རེ་གསུངས་འདུག་ཟེར་ན། གང་ཟག་ཟེར་དེ་བདག་ཟེར་དེ་ད་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ཁམས་དང་ཕུང་པོ་དང་སྐྱེ་མཆེད་ལ་སོགས་པ་ལ་བརྟེན་ནས་གྲུབ་པ་ཅིག་རེད་ལབ་རེད་བ། དེ་ནས་བྱ་བ་ལ་བརྟེན་ནས་བྱེད་པ་པོ་ཅིག་བཞག་དགོས་རེད་ཟེར་ལབ་རེད་བ། ཉེ་བར་ལེན་པ་དེ་ལ་བརྟེན་ནས་ཉེ་བར་ལེན་པའི་ཕུང་པོ་ལ་བརྟེན་ནས་ཉེ་བར་ལེན་པ་པོ་ཟེར་བཞག་ཡོད་རེད། དེ་འདྲ་ཡིན་ཙང་ཡུལ་གཅིག་ལ་ལྟོས་ནས་བཞག་པ་ཅིག་ད་དབུ་མ་པས་འདོད་ཀྱི་རེད་གསུངས་རེད་བ། དེ་འདྲ་ཡིན་ཙང་ཡུལ་གཅིག་ལ་ལྟོས་ནས་གྲུབ་པ་དེ་ཁས་ལེན་པ་ཡིན་ན་ཡུལ་གྱི་ངོས་ནས་གྲུབ་པ་དེ་ཁས་ལེན་པ་དེ་འགལ་བ་ཆགས་ཀྱི་ཡོད་རེད་བ། རེད་བ། དེ་ཡིན་དུས་ག་ལ། ག་རེ་ཟེར་བ། རྗེ་ཙོང་ཁ་པ་གིས་རྟེན་འབྲེལ་བསྟོད་པའི་ནང་ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ་གསུངས་ཀྱི་རེད་བ། ད་ངོ་བོ་ཉིད་ཀྱིས་གྲུབ་པ་དང་རྒྱུ་དང་རྐྱེན་ལ་ལྟོས་པ། རྒྱུ་དང་རྐྱེན་ལ་ལྟོས་པ་གཉིས་འགལ་བ་ཆགས་བསྡད་ཡོད་རེད། རྒྱུ་དང་རྐྱེན་ལ་ལྟོས་པ་ཡིན་ན་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཡོང་ཤེས་ཀྱི་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཡོད་པ་ཡིན་ན་ནི་རྒྱུ་དང་རྐྱེན་ལ་ལྟོས་པ་ཡོང་ཤེས་ཀྱི་མ་རེད། ཁོ་གཉིས་གཉིས་ཚོགས་པ་གཅིག་ཡོང་ཤེས་ཀྱི་ཡོད་མ་རེད། རེད་བ། ཚོགས་པ་གཅིག་ཡོང་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་དེ་རྩ་བ་དེ་དངོས་ཡོད་མེད་ཕྱིར་ཟེར་དུས་ག་ལ་ཉེ་བར་ལེན་པའི་གི་ལེན་པོ་ཉེ་བར་ལེན་པ་ལས་དེ་དེའི་བྱེད་པ་པོ་གང་ཟག་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། རེད་བ། ལས་གཅིག་ལ་བརྟེན་ནས་བྱེད་པ་པོ་བཞག་ཡོད་རེད་བ། ཉེ་བར་ལེན་པའི་ཕུང་པོ་ལ་ལྟོས་ནས་ཉེ་བར་ལེན་པ་པོ་བཞག་ཡོད་རེད་བ། དེ་ཡིན་དུས་ག་ལ་ལེན་པ་པོ་བདག་དེས་དངོས་ཡོད་མེད་ཕྱིར་ཟེར་དུས་ག་ལ་ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། དེ་ནི་གཏན་མིན་ཞིང་ཟེར་ཡག་གི་ཁ་ཐུག་དེ་ལ་ཡ། ད་ཉེ་བར་ལེན་པའི་གི་ག་ཟེར་བ། ཉེ་བར་ལེན་པ་པོ་བདག་དེ། ཉེ་བར་ལེན་པ་པོ་བདག་དེ་དང་ཉེར་ལེན་གྱི་ཕུང་པོ་གཉིས་པོ་དེ། ད་ཅིག་གི་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་རེད་པས་ཟེར་ན་བརྟེན་པ་མ་རེད། རེད་བ། ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་ཟེར། ཁ་སང་ཡ་གི་རྩ་བ་ཤེས་རབ་ནང་ཡོད་པ་ནང་བཞིན་བྱས་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་རེད་པས་ཟེར་ན་བརྟེན་པ་མ་རེད། བརྟེན་མིན་ཞིང་། རེད་བ། དེ་རྩ་བ་ནང་ལོགས་ལ་ག་རེ་འདུག་རྩ་བ་ནང་ལོགས་ལ། བ་བ་ར་ད་བཏགས་རྟ་ན་བརྟན་རེད་དོ། རེད་བ། ད་དེ་འགྲེང་བུ་རྒྱག་དགོས་ཟེར། བ་བ་ར་ད་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཟེར་གྱི་ཡོད་རེད་བ། བརྟེན་བརྟེན་ཟེར་གྱི་ཡོད་རེད། རྟེན་བརྟེན་པ་གི་བརྟེན་དེ་རེད་དོ། བ་བ་ར་ད་བཏགས་རྟ་ན་བརྟན་ཟེར་དུས་བརྟན་པོ་བརྟན་པ་ཅིག་མ་རེད། བརྟན་པོ་འདུག་མི་འདུག་ཟེར་སྐད་ཆ་དེ་རེད་བ། ད་ཡིན་དུས་འགྲེང་བུ་རྒྱག་དགོས་ཟེར་དེ་ལ། བ་བ་ར་ད་བཏགས་རྟ་འགྲེང་བུ་རྟེ་ན་བརྟེན་ཟེར་གྱི་འདུག་དེ་ལ་རྒྱག་དགོས་ཟེར། དེ་འགྲེལ་བའི་ནང་ལ་བརྟེན་པ་ཟེར་ཡོང་གི་འདུག་བ། རེད་བ། དེ་ཡིན་དུས་ག་ལ་ད་ཉེ་བར་ལེན་པ་པོ་བདག་དེ་ཉེ་བར་ལེན་པ་པོ་བདག་དེ་དང་ཉེར་ལེན་གྱི་ཕུང་པོ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་མ་རེད། རེད་བ། བརྟེན་མིན་ཞིང་ཟེར་གི། ད་ནི་ཉེ་བར་ལེན་པའི་ཕུང་པོ་དེ་དང་ཉེ་བར་ལེན་པ་པོ་གཉིས་པོ་དེ་ངོ་བོ་གཅིག་གིས་མི་བརྟེན་པ་མ་ཡིན་པ། ངོ་བོ་ཉིད་ཀྱིས་གྲུབ་པའི་མི་བརྟེན་པ་མ་ཡིན་པ། དེ་ཡང་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཁོ་རང་མ་ཡིན་པ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་པའི་མི་བརྟེན་པ་རེད་ཟེར་ན་གོ་རྒྱུ་ཡོད་མ་རེད་ཟེར་བ། ངོ་བོ་ཉིད་ཀྱིས་གྲུབ་པ་ཁོ་རང་མ་རེད་ལབ་ཚར་དུས་ངོ་བོ་ཉིད་ཀྱིས་གྲུབ་པའི་མི་བརྟེན་པ་མ་ཡིན་པ། ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་ཡང་མ་ཡིན་པ། དེ་འདྲས་མ་རེད། འོ་དེ་འདྲ་བའི་བདག་དེ་ཟེར་གྱི་ཡོད་རེད་ད། ག་རེ་ཟ། བརྟེན་མིན་ག་རེ་ཟ། མི་བརྟེན་ཉིད་མིན། མི་བརྟེན་ཉིད་མིན་ལབ་དུས་ངོ་བོ་ཉིད་ཀྱིས་གྲུབ་པའི་མི་བརྟེན་པ་མ་རེད། རེད་བ། དེའི་ཕྱིར། དེ་ནི་སྐྱེ་འཇིག་མེད་ཟེར་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་ག་རེ་ཟ། ད་ཉེ་བར་ལེན་པ་པོ་བདག་དེ། སྐྱེ་བ་དང་འཇིག་པ་ཟེར་ཡོད་རེད་བ། སྐྱེ་གི་ཡོད་རེད། འཇིག་གི་ཡོད་རེད་བ། ཡིན་ན་ཡང་ངོ་བོ་ཉིད་ཀྱིས་འཇིག་པ། ངོ་བོ་ཉིད་ཀྱིས་སྐྱེ་བ། ངོ་བོ་ཉིད་ཀྱིས་སྐྱེ་བ་དང་ངོ་བོ་ཉིད་འཇིག་པ་མ་རེད། རེད་བ། དེའི་འོག་ལ་དེ་ལ་རྟག་པ་ཉིད་ལ་སོགས་པ་ཡང་ཡོད་མིན་ཟེར་གྱི་འདུག་བ། དེ་ལ་རྟག་པ་ཉིད་ལ་སོགས་པ་ཡང་ཡོད་མིན་ལབ་དུས་ག་ལ་ད་ཕལ་ཆེར་ཉེ་བར་ལེན་པ་པོ་བདག་དེ་ལ། སྐྱེ་བ་དང་འཇིག་པ། རྟག་པ་དང་ཆད་པ། རེད་བ། དེ་འདྲས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། རྟག་པ་དང་ཆད་པ་གཅིག་དང་ཐ་དད་ཟེར་གྱི་ཡོད་རེད་བ། གཅིག་དང་ཐ་དད། འོ་དེ་འདྲ་ཡིན་དུས་ག་ལ་ཁ་སང་ང་ཚོ་ནམ་རྒྱུན་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལོགས་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་གྱི་ཡོད་རེད་བ། ནམ་རྒྱུན་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཅིག་ཡོད་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན་ཟེར་གྱི་ཡོད་བ། འོ་ད་དེ་གི་ཁ་ཐུག་དེ་ལ་ཡང་ཉེ་བར་ལེན་པ་པོ་དེས། རེད་བ། རང་བཞིན་གྱིས་སྐྱེ་བ་མེད་པ། རང་བཞིན་གྱིས་འཇིག་པ་མེད་པ། རང་བཞིན་གྱིས་རྟག་པ་མེད་པ། རང་བཞིན་གྱིས་ཆད་པ་མེད་པ། རེད་བ། དེ་འདྲའི་བྱ་དགོས་ཟེར། རྟགས་བཞི་དེ། དེ། རྟག་པ་ཉིད་ལ་སོགས་པ་ཡང་ཟེར་གྱི་སོགས་ཁོངས་ནང་ལོགས་ལ་སྐྱེ་འཇིག་གཉིས་དང་རྟག་ཆད་གཉིས་དེ་བཞག་པས་ན། རང་བཞིན་གྱིས་སྐྱེ་བ་ནི་ཡོད་རེད། འཇིག་པ་ནི་ཡོད་རེད། རེད་བ། རྟག་པ་ཟེར་དེ། གཅིག་གི་ག་རེ་ཟེར་ད། རིགས་འདྲ་མ་ཆད་པ་ཅིག་ཡོད་རེད། ཆད་པ་ཟེར་དེ་རིགས་འདྲ་ཆད་པ་ཅིག་ཡོད་རེད། རེད་བ། རྟག་པ་དང་ཆད་པ་ཟེར་དུས་ག་ལ་རྟག་པ་ལབ་དུས་ག་ལ་དེ་སྐད་ཅིག་སྐད་ཅིག་གིས་མི་འཇིག་པའི་སྐད་ཆ་མ་ཡིན་པ་རེད་བ། རྟག་པ་ལབ་དུས་རིགས་འདྲ་གི་ཡོད་པ། དཔེར་ན་ང་རང་ཚོ་སྐྱེས་ནས་ད་ལྟ་བར་དུ་རིགས་འདྲ་དེ་གནས་ཏེ་ཡོད་རེད་བ། རྟག་པའི་གི་རྒྱུན་དེ་ཡོད་རེད་བ། འོ་ད་དེ་རྟག་པའི་རྒྱུན་ཡོད་རེད་ཟེར། རང་བཞིན་གྱིས་གྲུབ་པའི་རྟག་པའི་རྒྱུན་ཡོད་མ་རེད། དེ་ཆད་པ་ལབ་དུས་ག་ལ་ང་ཚོ་དེ་སྲོག་དབང་འགག་པ་ཡིན་ན་ཆད་པ་རེད་བ། ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་ཆད་ཀྱི་ཡོད་མ་རེད། ཁོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ཆད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནི་རྟག་པ་ཉིད་ལ་སོགས་པ་ཡང་ཡོད་མིན་ལབ་དུས་ག་ལ། སྐྱེ་བ་དང་འཇིག་པ་རྟག་པ་དང་ཆད་པ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཉིད་དང་ནི་གཞན་ཉིད་མེད་ལབ་དུས་ག་ལ། ཉེ་བར་ལེན་པ་པོ་གང་ཟག་དེ་དང་ཉེ་བར་ལེན་པ་ཉེར་ལེན་གྱི་ཕུང་པོ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པ་ག་རེ་ཟེར་ད། འབྲལ་མེད་དོན་གཞན་ཅིག་རེད་པས་ཟེར་ན་དེ་མ་རེད། ཉེ་བར་ལེན་པ་པོ་དེ་ཉེར་ལེན་གྱི་ཕུང་པོ་དེ་ལས་ལོགས་སུ་ཅིག་དོན་གཞན་དུ་བརྗོད་དུ་མེད་པ་ཅིག་ག་རེ་ཟེར་བ་ད། བརྗོད་དུ་ཡོད་པ་ཅིག་རེད་པས་ཟེར་ན། དོན་གཞན་དུ། ཉེ་བར་ལེན་པ་པོ་གང་ཟག་ཉེ་བར་ལེན་པ་པོ་གང་ཟག་དེ་ཉེར་ལེན་གྱི་ཕུང་པོ་ལས་ཟེར་བ། དོན་གཞན་དུ་ཟེར་དུས་ག་ལ་འབྲལ་མེད་ཐ་དད། འབྲལ་མེད་ག་རེ་ཟེར་བ་ད། འབྲལ་མེད་དོན་གཞན་ རེད་བ། ཐ་དད་དུ་འཁྲུལ་པ་ཅིག་རེད་པས་ཟེར་ན་དེ་མ་རེད་ཟེར་གི། དེ་ཉིད་དང་ནི་ག་རེ་ཟེར། ཡོད་མིན་དེ་ཉིད་དང་ནི་གཞན་ཉིད་མེད། འོ་ད་དེ་འདྲ་ཞིག་གསུང་གི་ཡོད་རེད། དེ་ནས་བྱས། དེ་ནས་དེའི་གཞུག་གུ་ལ་ཡ་རྩ་བ་ཕྱི་མ་དེ་ད་དེ་རེད་ཤག་རྩ་བ་ཕྱི་མ་དེ་ག་རེ་རེད། འོ་ད་དེ་རེད། ད་དེ་རེད། རྩ་བ་ཕྱི་མ་དེ། གང་ལ་རྟག་ཏུ། གང་ལ་རྟག་ཏུ་འགྲོགས་ན་ངར་འཛིན་བློ། རབ་ཏུ་འབྱུང་ཞིང་དེ་ཡང་། དེ་ཡང་གང་ཡིན་དེར། ང་ཡི་འཛིན་བློ་འབྱུང་བའི་བདག་དེ་ནི། མ་དག་གྲགས་པ་ལྟད་མོ་ལས་ཡིན་ནོ་གསུངས་ཡ་ཞིག་འདུག་ད་དེ་ཡིན་དུས་ག་ལ་འགྲོ་བ་རྣམས། ང་ཚོ་འགྲོ་བ། ལས་ཉོན་གྱིས་མནར་བའི་གི་ད་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་གི་འགྲོ་བ་རིགས་དྲུག་ཡོད་རེད་བ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ལ་ཡང་གང་ག་ལ་ཡང་ངར་འཛིན་གྱི་བློ་དེ་ཡོད་རེད་བ། ངར་འཛིན་གྱི་བློ། ངར་འཛིན་པའི་བློ་དེ་ཡོད་རེད་བ། འགྲོ་བ་རྣམས་གང་ལ་རྟག་ཏུ་ཟེར་ཏེ་དུས་རྟག་ཏུ་ད་འཁོར་བ་ལས་མ་གྲོལ་བའི་རིང་དེ་ལ། འཁོར་བ་ལ་གནས་པའི་རིང་དེ་ལ་ཡང་དུས་རྟག་ཏུ་ངར་འཛིན་གྱི་བློ་དེ་སྐྱེ་གི་ཡོད་རེད། རེད་བ། ངར་འཛིན་གྱི་བློ་དེ་རྦད་དེ་ངང་ངང་ཤུགས་ཤུགས་ཀྱིས་ཡོང་གི་ཡོད་རེད། ང་ལབ་དུས་སྐྱེ་བ་ཁོ་གཅིག་གི་ད་ག་རེ་ཟ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ལ་སྐྱེ་བའི་རིང་དེ་ལ་དེ་གོམས་བསྡད་དུས་དེའི་དབང་གིས་ངར་འཛིན་གྱི་བློ་དེ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད་བ། རབ་ཏུ་འབྱུང་ཞིང་ངར་འཛིན་གྱི་བློ་རབ་ཏུ་འབྱུང་གི་ཡོད་རེད། ད་ངར་འཛིན་བློ་ཡོང་ཡག་དེ་ག་ནས་ཡོང་གི་ཡོད་རེད་ལབ་ན། ངར་འཛིན་གྱི་བློ་དེ་ཡོང་ཡག་དེ་དམིགས་ཡུལ་གང་ལ་བརྟེན་ནས་ཡོང་གི་ཡོད་ལབ་ན། ར། དམིགས་ཡུལ་དེ་གང་ལ་བརྟེན་ནས་ངར་འཛིན་གྱི་བློ་སྐྱེ་གི་ལབ་ན། དམིགས་ཡུལ་དེ་ད་ཕུང་པོ་ལ་དམིགས་ནས། རེད་བ། ཕུང་པོ་ལ་དམིགས་ནས་ང་སྐྱེ་གི་རེད་བ། ངར་འཛིན་གྱི་བློ་སྐྱེ་གི་རེད་བ། ཕུང་པོ་རྩ་ནས་མེད་དེ་ཉིད་ཅིག་ངར་འཛིན་བློ་སྐྱེ་ཡོད་རེད། ཡོད་མ་རེད་བ་ཡ། དཔེར་ན་གཞན་ཅིག་མཐོང་ཡོང་དུས་གཞན་གྱི་ཕུང་པོ་མཐོང་ཡོང་དུས་གཞན་ཟེར་ཅིག་སྐྱེ་གི་འདུག་བ། རང་གི་ཕུང་པོ་མཐོང་ཡོང་དུས་ང་ཟེར་སྐྱེ་གི་འདུག་བ། ངར་འཛིན་གྱི་བློ་སྐྱེ་ཡག་གི་དམིགས་ཡུལ་འདྲ་པོ་དེ་ཕུང་པོ་གཅིག་ལ་དམིགས་ཤིང་དམིགས་ཡུལ་ཕུང་པོ་ལ་དམིགས་ནས། དེ་ནས་ངར་འཛིན་བློ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ག་ལ་དབུ་མ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་རེད། དེ་ནང་ལོགས་ལ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་དག་ལས་ནི་སྐྱེ་བར་འགྱུར་ཟེར་མ་རེད། ད་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ལབ་རེད་བ། ཕུང་པོ་དེ་ཡུལ་སྟེང་ནས་གྲུབ་པ་ཅིག་འཛིན་པའི་བློ་ཡོད་པ་རིང་དེ་ལ་ངར་འཛིན་གྱི་བློ་ང་རང་ངོས་ནས་གྲུབ་པ་འཛིན་པའི་བློ་ཡོད་རེད་གསུང་གི་ཡོད་རེད་བ། ང་རང་ངོས་ནས་གྲུབ་པ་བློ་ཡོད་སྟངས་དེ་ཕུང་པོ་རང་ངོས་ནས་གྲུབ་པ་ཅིག་ཡོད་ཕྱིན་ཆད་ལ་ཡང་ང་རང་ངོས་ནས་གྲུབ་པ་ཡོང་གི་ཡོད་རེད་གསུང་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ཕུང་པོ་ལ་དམིགས་ནས་ང་འཛིན་གྱི་ཡོད་རེད་བ། ད་དཔེར་ན་ང་རང་ཚོ་ད་ལྟ་སྐད་ཆ་བཤད་པ་ཡིན་ན་ཡང་རང་གི་ཕུང་པོ་ལ་དམིགས་ནས་ང་ཟེར་ཅིག་བློ་སྐྱེ་གི་འདུག་བ། དེ་ཡིན་དུས་དམིགས་ཡུལ་འདྲ་པོ་དེ་ཕུང་པོ་ལ་དམིགས། ཕུང་པོ་ལ་དམིགས་ནས་ནི་ང་འཛིན་པའི་བློ་ཡོང་གི་ཡོད་རེད། རབ་ཏུ་འབྱུང་ཞིང་དེ་ཡི་གང་ཡིན་དེ། རེད་བ། ད་ཕུང་པོ་ལ་དམིགས་ནས་ང་འཛིན་པའི་བློ་དེ་ཡི་འབྱུང་སའི་གི་ང་ཅིག་ཡོད་རེད་བ། ད་ཕུང་པོ་ལ་དམིགས་ནས་དམིགས་ཡུལ་ཕུང་པོ་བཞག་དེ་ལ་དམིགས་ནས་ང་ཟེར་གི་ང་འཛིན་པའི་བློ་ཅིག་ཡོད་རེད་བ། ང་འཛིན་པའི་གི་བློ་དེ་ཉིད་ཀྱིས་ད་ཅིག་གི་ག་རེ་ཟེར་བ་རེད་ད། ངར་འཛིན་བློ་དེ་གི་ཡུལ་ད་ང་ཅིག་ཡོད་རེད་བ། ང་ཟེར་གི་ང་རེད། ངའི་ང་ཟེར་གི་ངར་འཛིན་གྱི་བློ་དེ་ཉིད་ཀྱི་ཡུལ་ཅིག་ཡོད་རེད་བ། ཡུལ་ཅིག་ཡོད་རེད་བ། དེ་ང་དེ་ག་འདྲ་ཅིག་ཡོད་ལབ་ན། ང་དེ་མ་བརྟགས་པ་མ་དཔྱད་པའི་ཚེ་ཡོད་རེད། འཇིག་རྟེན་ན་གྲགས་པའི་འཇིག་རྟེན་གྲགས་པའི་ཐ་སྙད་དུ་ཡོད་རེད། ང་དེ། ད་ཡུལ་སྟེང་ནས་ཡོད་མ་རེད། ཡུལ་སྟེང་ནས་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་ང་དེ་ཕུང་པོའི་སྟེང་དུ་བཙལ་ནས་རྙེད་མ་སོང་ཨ། ཡུལ་སྟེང་ནས་གྲུབ་ཡོད་མ་རེད་བ། ཕུང་པོ་སྟེང་ནས་ཕུང་པོའི་སྟེང་དུ་བཙལ་ནས་རྙེད་ན་ཁོ་ཡུལ་སྟེང་ནས་གྲུབ་དགོས་ཀྱི་འདུག་བ། ད་ཕུང་པོའི་སྟེང་དུ་བཙལ་ནས་རྙེད་མི་འདུག་ལབ་དགོས་རེད་བ། རྙེད་ཡ་མེད་པ་ཡིན་དུས་ད་དེ་འདྲ་བའི་གི་ངར་འཛིན་པའི་བློ་དེ་ཉིད་ཀྱི་ཡུལ་ང་ཅིག་ཡོད་རེད་བ། བདག་ཅིག་ཡོད་རེད་བ། བདག་དང་ང་དང་སྐྱེས་བུ་དོན་གཅིག་རེད་བ། བདག་དེ་ག་རེ་རེད་ཟེར་ན། མ་གྲགས་པའི་དབང་གིས་ཡོང་གི་རེད། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད། རེད་བ། མ་བརྟགས་པ་ཟེར་དུས་བརྟག་དཔྱད་མ་བྱས་པ་བྱས་ང་ཡོད་པ། རེད་བ། བརྟག་དཔྱད་མ་བྱས་པའི་ཚུལ་དུ་ཡོད་བསྡད་པ་བྱས། དེ་ནི་ཡོད་རེད། ཨ་ནི་དེ་འདྲའི་གཅིག་གིས་མ་བརྟགས་ག་རེ་ཟ། མ་བརྟགས་གྲགས་པར། ལྟད་མོ་ལས་ཡིན་ནོ་ཟེར་དུས་ག་ལ། ད་ལྟ་ང་རང་ཚོ་ལ། ང་ཟེར་གྱི་འདུག་ང་ཟེར་དེ། མ་བརྟགས་པའི་ཚུལ་དུ་ཡོད་རེད། ཡིན་ན་ཡང་ང་ཚོའི་བློ་ལ་ཡང་ང་ཟེར་དེ། བདག་ཟེར་དེ་ཚུར་ངོས་ནས་གྲུབ་པ་འདྲ་པོ་ཅིག་རེད་བ། ཕུང་པོའི་སྟེང་དུ་དེ་འདྲ་ཅིག་འདུག་བསམ་པའི་གི་བློ་ཅིག་སྐྱེ་གི་འདུག་བ། ཨ་ནི་སྐྱེ་ཡ་དེ་ག་རེ་རེད་ནི། དྲི་བ་བཏང་བས་ན། དེ་ལྟད་མོ་གི་ལས་རེད་ཟེར་དུས་ལྟད་མོ་གི་དབང་གིས་མི་ཤེས་པའི་དབང་གིས་ཡོང་གི་ཡོད་རེད། རེད་བ། མི་ཤེས་པའི་དབང་གིས་དེ་ནས་ང་མེད་པ་ཅིག་ལ། ང་ཡུལ་སྟེང་ནས་མེད་པ་ཅིག་ལ་ང་ཡུལ་སྟེང་ནས་གྲུབ་པ་འཛིན་པའི་བློ་སྐྱེ་གི་ཡོད་རེད་མ་གཏོགས་ཁོ་རང་ང་ཡུལ་སྟེང་ནས་གྲུབ་པའི་ཡོད་པའི་སྐད་ཆ་མ་རེད། ང་རང་ཚོ་ད་ལྟ་འགྲོ་བ་སེམས་ཅན་གྱི་རྒྱུད་ལ་ཡང་ང་རང་ངོས་ནས་གྲུབ་པ་འཛིན་པའི་བློ་ཅིག་ཡོད་རེད། ད་ཡོད་སྟངས་དེ་ང་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་ག་འདྲ་ཅིག་རེད་ཟེར་ན་ཕྱིན་ཅི་ལོག་བློ་ཅིག་རེད་བ། ཕྱིན་ཅི་ལོག་བློ། བློ་ཕྱིན་ཅི་ལོག་ཅིག་རེད། བློ་འཁྲུལ་པའི་བློ་ཅིག་རེད། འཁྲུལ་པའི་བློ་ཅིག་ཡིན་ཙང་དེའི་ཡུལ་དེ་ཡོད་མ་རེད་ཟེར་གོ་རེད་བ། ཡུལ་ཡུལ་ངོས་ནས་གྲུབ་པ་དེ་ཡོད་མ་རེད་ཟེར་གོ་རེད་བ། ཨ་ནི་དེ་འདྲ་བའི་འཁྲུལ་པའི་བློ་དེ་ག་འདྲ་སེ་སྐྱེ་གི་ཡོད་ལབ་ན། དེའི་གནས་སྟངས་མ་ཤེས་ན་ཡོང་གི་ཡོད་རེད། གནས་སྟངས་མ་ཤེས་པའི་དབང་གིས་བདག་དེ་རང་ངོས་ནས་མེད་པ་ཅིག་ལ་རང་ངོས་ནས་གྲུབ་པ་བློ་སྐྱེས་པ་རེད་མ་གཏོགས། བདག་ཁོ་རང་ཡུལ་སྟེང་ནས་གྲུབ་པའི་སྐད་ཆ་མ་རེད། བདག་དེ་ཡུལ་སྟེང་ནས་གྲུབ་པ་ཡོད་མ་རེད། ག་འདྲ་ཅིག་ཡོད་རེད་ན་མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད། རེད་བ། འཇིག་རྟེན་གྱི་གྲགས་པའི་ཐ་སྙད་དུ། འཇིག་རྟེན་གྱི་ཐ་སྙད་དུ་ད་འཇིག་རྟེན་ན་གྲགས་པའི་གི་ད་གྲགས་ཚོད་དུ་ཡོད་རེད། ཁ་སང་ཡ་གི་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཅེས་གསུང་ཡ་གི་ད་དེ་རེད། འཇིག་རྟེན་ན་གྲགས་པའི་ཚུལ་དུ་ཡོད་པ་རེད་ཟེར་ཅིག་འོ་ད་དེ་རྩ་བ་དེ་ཡན་ཆད་ཀྱི་ད། དེ་རིང་གི་རྩ་བ་དེ་ཚར་སོང་། འོ་རེད། རྩ་བ་དེ།